འཛམ་གླིང་ཡུལ་གྲུ་ཀུན་ཏུ་གནས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་དུས་ཚོད་བདེ་ལེགས། དེ་ནི་ང་སུད་སི་བསྟན་པ་ཡིན། ཨོ་དེ་ད་དེ་ནི་དེ་རིང་ངའི་བཤད་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། དེ་ནི་བློ་བཟང་ནུས་ཡོད་དང་ནོ་ནོ་ཁ་ན་ཊར་སྐོར་གཉིས་སྐོར་ལ་སྐད་ཆ་གཙོ་བོ་བཤད་དེ། ད་དེ་ནི་སྐད་ཆ་བཤད་དགོས་ཡ་གཙོ་བོ་དེ་ག་རེ་ཟེར་ན། ད་ཁ་སང་བློ་བཟང་གི་ཡུ་ཊུབ་པའི་ནང་དེ་ནི་ནོ་ནོ་སྐོར་ལ་སྐད་ཆ་བཤད་འདུག་དེ་ནི་དེ་བཤད་དུས་ཙམ་པ་དེ་ནི་ངས་ནོ་ནོ་གི་ག་རེ་ཟེར་ན་ཡུ་ཊུབ་པའི་ནང་མར་ལྟ་དུས་ཙམ་པ་ལ་དེ་ནི་ནོ་ནོ་ལ་དཔེ་ལྟ་མཁན་མང་པོ་འདུག་རྒྱབ་སྐྱོར་བཟོ་མཁན་དཔེ་མང་པོ་འདུག་དེ་ཁར་དེ་ནི་ཁོ་རང་དཔེ་སེམས་པ་སྐྱིད་པོ་དང་སྣང་བ་སྐྱིད་པོ་རེད་འདུག་ཨ། ཨོ་དེ་འདྲ་རེད། ད་དེ་ནི་དང་པོ་དེ་ག་རེ་ཟེར་ན། ཁྱོད་རང་གཉིས་ཡུ་ཊུབ་མར་ལྟ་དུས་ཙམ་པ་ང་ཚོར་བ་དེ་ག་རེ་བྱས་ཟེར་ན། དེ་ནི་ཁྱོད་རང་གཉིས་ཁ་ལ་ག་རེ་ཟེར་ན། ཨོ་དབྱིན་ཇི་ཟེར་ན་རི་ཁུ་ཨེ་སི་ཊི་ལབ་ཀྱི་འདུག་དེ་ནི་ཁྱོད་རང་གཉིས་ཁ་ལ་ང་ཨོ་རེ་བ་ཟེར་གི་ན། གཙོ་བོ་ཁྱོད་རང་གཉིས་དམིགས་ནས་ཁྱོད་རང་གཉིས་ཁ་ལ་དམིགས་ནས་སྐད་ཆ་བཤད་ཡ་དེ་ནི་གོ་ཡ་དེ་ད་ཚང་མ་ལ་གོ་ཡ་རང་རེད་བ། ད་དཔེར་ན་ག་རེ་ཟེར་ན། བློ་བཟང་ཁྱོད་རང་གིས་དེ་ནི་མོ་ཊ་ཆེན་པོ་དེ་འདྲ་གཏོང་ནས་དེ་ནི་མོ་ཊ་གཏོང་ཞོར་གཏོང་ཞོར་ཁྱོད་རང་གིས་ག་རེ་ཟེར་ན་བརྙན་ཐུང་བཟོ་གི་འདུག་ཨ། དེ་ང་ལ་ཚོར་བ་ག་འདྲ་ཟེར་ན་དཔེ་ཚོར་བ་ཞེད་སྣང་ཚ་པོ་བྱུང་སོང་། རྒྱུ་མཚན་ག་རེ་རེད་ཟེར་ན། སོ་སོ་ཡིན་ན་འདི་སུད་སི་ལུས་པ་ལ་དེ་ནི་མོ་ཊ་གཏོང་ནས་ལོ་6་ཙམ་འགྲོ་སོང་། ཨོ་ག་རེ་ཐོག་ནས་ཡིན་ན་ད་མོ་ཊ་སུད་སི་ལུས་པ་ག་རེ་ཐོག་ནས་ཡིན་ན་ད་ལུས་པ་ཚང་མ་ལ་སྒྲིག་འཛུགས་ཡག་པོ་ཡོད་རེད། ཡིན་པ་ཡིན་ན་ཡང་། མོ་ཊ་གཏོང་དུས་ཙམ་པ་ལ་སོ་སོ་གི་ད་དཔེ་འགྲོ་སྟངས་དུས་ཐོག་ན་ཏོག་ཙམ་ནོར་བ་ཡིན་ན་ད་དཔེ་ཉེན་ཁ་ཆེན་པོ་རེད་འདུག་ཨ། འོ་དེ་ཡིན་དུས་ཙམ་པ་ཁྱོད་རང་ལ་དམིགས་བསལ་གི་ཉེན་ཁ་ཆེན་པོ་རེད་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ཁྱོད་རང་མོ་ཊ་གཏོང་ཡ་དེ་ནི་དཔེ་མོ་ཊ་ཆེན་པོ་དེ་རེད་ཤག་དེ་ནི་ཁྱོད་རང་དཔེ་རྒྱོ་ལོ་བཞི་ལོ་བཞི་ག་རེ་ཟེར་ན་དེ་ནི་བརྙན་ཐུང་བཟོ་གི་འདུག་དེ་ནས་ཧོ་ཏི་ཁ་ལ་ག་རེ་གི་བྱ་བྱིའུ་བྱས་རི་དྭགས་འདྲ་མི་འདྲ་དེ་འདྲ་སླེབས་སྲིད་པ་རེད། གལ་སྲིད་ཀྱི་ཁྱོད་མཇུག་ལོག་འགྲོ་ས་ལམ་ཁ་རི་བོ་བསྟུན་པ་རེད་བ་ཡིན་ན་ཡང་ཧོ་ཏི་ཁ་དེ་ནས་ཅི་འདྲ་མི་འདྲ་སླེབས་དེ་འདི་ནི་ཁྱོད་ཧོ་ཏི་ཁ་བསྡད་ཐོང་པ་ར། འོ་དེ་ལ་ལྟ་ནས་དེ་ནི་གདམ་ཆག་ཞུ་ཡ་དང་འདྲ་མི་འདྲ་ཡོད་ས་རེད་དྲན་ནས་ངས་ག་རེ་ཟེར་ན་ཚོར་བ་དེ་འདྲའི་ཤུགས་ཆེན་པོ་བཤད་ནས་འོ་སྐད་ཆ་བཤད་རྒྱུ་མཚན་གཙོ་བོ་དེ་དེ་འདྲ་ཡིན། དེ་ནི་གཙོ་བོ་ཁྱོད་རང་ལ་བཤད་བཞག་ན་གལ་ཡོད་མ་རེད། ག་རེ་བྱས་ནས་དྲན་ཟེར་ན་ཁྱོད་རང་ནོར་གྱི་ཁུ་རུ་ག་རེ་ཟེར་ན་ཡུ་ཊུབ་ནས་མར་བལྟས་ནས་གདོང་པ་བལྟས་ནས་སྐད་ཆ་བཤད་མཁན་རེད་འདུག་འོ་རྒྱུ་མཚན་དེ་ཡིན། དེ་ནི་ཁྱོད་རང་གི་བརྒྱུད་ནས་དེ་ནི་མི་མང་པོ་ལ་ཕན་ཐོགས་ཡོད་རེད་དྲན་སོང་། ཀུན་སློང་དེ་འདྲའི་ཞིག་ཚེ་རིང་གི་དེ་ནི་བཤད་སྙིང་གཏོང་སྙིང་ན་སོ་ཟེར་ན་ཁྱོད་དགོངས་དག་ཐུགས་དེ་སྤྲོ་ཆུ་ལོང་མི་ཉན། ག་རེ་ཟེར་ན་སོ་སོ་འབད་གི་དེ་འདྲའི་ཡིན། དེ་ནི། ག་རེ་ཟེར་ན་མོ་ཊ་དང་སྦོ་སྦོ་གཏོང་བཞིན་གཏོང་བཞིན་དེ་བརྙན་ཐུང་བཟོ་ནས་གདམ་ཆག་འགྲོ་ཞུ་ན་དེ་ནི་དཔེ་ག་རེ་མི་རུང་ཚང་མ་བཅུས་རོ་བ། འོ་དེ་ནི་བཤད་ས་ཁྱོད་རང་ལ་བཤད་རེད། ད་གོ་ཡ་ད་མི་གཞན་པ་ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་གོ་ན་ཡང་འོ་དེ་འདྲའི་གི་ཚོར་བ་དེ་འདྲའི་བཤད་སོང་། དེ་ནི་གཉིས་པ་ནོ་ནོ་ཁྱོད་རང་ལ་ཡིན། དེ་ནི་ནོ་ནོ་ཁྱོད་རང་ཡིན་ན་དཔེ་བུ་མོ་ཤ་ཚ་བོ་རེད་ཤག་འོ་ག་རེ་ཟེར་ན་དཔེ་སེམས་པ་སྣང་བ་སྐྱིད་པོ། བརྙན་ཐུང་བཟོ་དུས་ཙམ་པ་ལ་གད་མོ་བྲོ་ཡ་ལྟད་མོ་ལྟ་སྙིང་བྲོ། འོ་ད་ཨེ་སི་ཊ་ནང་ཚང་མ་ལ་ཁྱོད་རང་དེ་མཐོང་གི་འདུག་དེ་ཡིན་དུས་ཙམ་པ་ལ་དེ་ནི་ཁྱོད་རང་ལ་དམིགས་བསལ་ག་རེ་ཟེར་ན་རེ་བ་འདྲ་ག་རེ་ཡོད་ཟེར་ན། ཁྱོད་རང་ལ་ལྟ་མཁན་དཔེ་མང་པོ་འདུག་ད་ཞེ་ཞེ་ག་རེ་ཐོག་ནས་ཡིན་ན་དཔེ་མང་པོ་འདུག་ག་བ་ཡིན་ནས་བོད་པ། དེ་ཡིན་དུས་ཙམ་པ་དེ་ནི་ཁྱོད་རང་གི་གཙོ་བོ་དེ་བཟོ་ལྟ་ག་རེ་བཟོ་རུག་ལབ་ནས་དེ་ནི་ཁྱོད་རང་གི་བཟོ་ལྟ་བཟོ་གི་གཙོ་བོ་དེ། ཁྱོད་རང་གི་བོད་སྐད་དང་དབྱིན་ཇི་གཉིས་འདྲེས་མ་ཞེ་པོ་ཞིག་རྒྱག་གི་འདུག་དེ་ཁྱོད་བོད་སྐད་ནི་ཡག་པོ་རྒྱག་ཤེས་ཀྱི་འདུག་དཔེ་ཡག་པོ་རྒྱག་ཤེས་འདུག་དེ་ནི་གཞི་མ་ནས་བརྙན་ཐུང་བཟོ་དུས་ཙམ་པ་ལ། འོ་ངའི་རེ་བ་ལ་དེ་ནི་ཁྱོད་རང་ཡིན་གཅིག་མིན་གཅིག་བོད་སྐད་ལ་ཤུགས་རྒྱག་རོགས་གནང་། དེ་ནི་ཁྱོད་རང་གི་བོད་སྐད་ཡག་པོ་ཤུགས་དེ་འདྲ་རྒྱག་ན། དེ་ནི་ཁྱོད་རང་གི་བརྙན་ཐུང་ལ་ལྟ་ནས་ག་རེ་ཐོག་ནས་ཡིན་ནའི། འོ་མི་གཅིག་ལ་གཅིག་ཕན་ན་ཕན་རོགས་ཨ། ཁྱོད་རང་གི་བརྙན་ཐུང་ལ་ལྟ་ནས་ཞེ་ཞེ་མང་པོ་ཞིག་གི་ག་རེ་ཟེར་ན། ཀླད་པ་དང་བསམ་བློ་ཏོག་ཏོག་བརྒྱ་ཆ་100་ངས་ཕན་གི་རེད་དྲན་གི་འདུག་དེ་ནི་གཙོ་བོ་བློ་བཟང་ལགས་ནང་བཞིན་རེད། དེ་ནི་ལ་ས་ག་གཙོ་བོ་དམིགས་ཡུལ་འདྲ་བོ་དེ་ཁྱོད་རང་ལ་དེ་མི་ཡི་སྐད་ཆ་བཤད་དེ་ནི་གོ་དགོས་ཡ་དེ་ད་བརྙན་ཐུང་ནང་མ་དེ་དེ་ངས་ཡུ་ཊུབ་པའི་འཛམ་གླིང་ས་ཕྱོགས་ཀུན་ནས་བོད་རིགས་སྤུན་ཟླ་ཕོ་མོ་རྒན་གཞོན་མང་པོ་ཡོད་རེད། ཨོ་སྐད་འདྲེས་མ་མང་པོ་རྒྱག་དེ་ག་དེ་ཚོ་ཚང་མ་གོ་འགྲོ་དུས་ཚང་མ་ལ་ཚང་མ་ལ་ཕན་གི་རེད་དྲན་འདུག་འོ་དེ་འདྲ་ཡིན། དེ་ནི་ངའི་སྐད་ཆ་ཟེར་བསྡད་པ་ཁྱོད་རང་ལ་སྣང་སྣང་འདྲ་བོ་འདུག་པའི་འགོ་བཙུགས་ནས་ག་རེ་ཟེར་ན་འོ་དེ་འདྲའི་རྩ་བ་ཉིད་ནས་མེད། དང་པོ་ཁོ་ནས་ངའི་ཀུན་སློང་དེ་འདྲའི་ཐོག་ནས་རྩ་བ་ཉིད་ནས་མེད། འོ་དེ་ཡིན་དུས་ཙམ་པ་དེ་ནི་ཁྱོད་རང་བརྙན་ཐུང་ལྟ་མཁན་དཔེ་མང་པོ་འདུག་འོ། དེ་ཡིན་དུས་ཙམ་པ་ལ་གཞི་མ་ནས་བོད་སྐད་མང་ཙམ་རྒྱག་རོགས་གནང་། བོད་སྐད་ནི་ཡག་པོ་རྒྱག་ཤེས་ཀྱི་འདུག་ཁྱོད་རང་། ཨོ་བོད་སྐད་མུ་མཐུད་ནས་རྒྱག་རོགས་གནང་། དེ་ནས་བློ་བཟང་འབོད་སྐུལ་དེ་འདྲ་ཡིན། དེ་ནས་ཁྱོད་རང་གཉིས་ཁ་གི་བརྙན་ཐུང་དེ་དཔེ་རྒད་བྲོ་བོ། གཞན་པ་ཡུ་ཊུབ་དང་འདྲ་གི་མི་འདུག་ཁྱོད་རང་གཉིས་མི་ས་གི་ལྟ་སྙིང་བྲོ་བོ་རེད། ཁྱོད་རང་གཉིས་གད་མོ་ལོག་ཡ་འདུག་ལྟ་སྙིང་བྲོ་ཡ་འདུག་ཅི་ཚང་མ་ལ་གོ་ཡ་ཚོར་ཡ་ལ་ཡིན་འདུག་གཉིས་ཁ་དེ་ལ། དེ་ནས་གཉིས་ཁ་གི་མུ་མཐུད་ནས་པ། ག་རེ་ཐོག་ནས་ཡིན་ན་ཁ་ད་བ་ད་བརྙན་ཐུང་བཟོ་རོགས་གནང་ལ་ཡིན། འོ་དེ་འདྲ་ཡིན། དེ་ནས་རྣམ་པ་གཉིས། མ་འོངས་མི་ཚེ་འབྱུང་འགྱུར་ནང་ལ་དེ་ནས་སྐྱིད་པོ་དང་བདེ་མོ། འོ་བྱ་བ་ལོ་དུ་འགྲོ་ཡི་མེ་ལོང་མང་པོ་མང་པོ་ཡིན། འོ་ད་དོ་སི་ནི་ཀ་ཅི། སོང་ཡུམ་འགྲོ་ངར་སྐད་ལངས་སེ་ལངས། ཚ་ཚེ་ཟབ་སོང་ལུས་ཆུང་མཉམ་དུ་ལེན་བཞིན་འགྲོ། རི་མགོ་མཐོ་སོང་བུ་ཡུག་འཚུབ་སོང་འབྲོང་ཆུང་དར་མ་འཁོར་ས་རེད། མཐོ་སྒང་སྤུན་གྲོགས་ང་གཉིས་མཉམ་དུ་རི་ལ་འགྲོ། རྡོ་རྗེ་གྲོགས་ཆུང་བཟང་པོ་སྐད་ངག་ཁུ་བྱུག་འདྲ། མིག་གི་མཛའ་བརྩེ་གྲོགས་པོ་ཚེ་ཐག་རིང་བར།